ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་19་དང་། ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་1་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ཉེན་རྟོག་སྤྱི་ཁྱབ་གཙོས་པའི་ཉེན་རྟོག་ལས་ཁུངས་ཀྱི་འགོ་དཔོན་ཁག་ཅིག་ལ་མཇལ་ཁའི་བཀའ་སློབ་སྩལ་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་ཧི་མ་ཅལ་མངའ་སྡེའི་ཉེན་རྟོག་པའི་ནང་ཁུལ་རྩེད་འགྲན་ཐེངས་52་པ་འཚོགས་བཞིན་པ་དང་བསྟུན། རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྒྱལ་པོའི་ཕོ་བྲང་དུ་ཧི་མ་ཅལ་མངའ་སྡེའི་ཉེན་རྟོག་སྤྱི་ཁྱབ་གཙོས་པའི་ཉེན་རྟོག་ལས་ཁུངས་ཀྱི་འགོ་དཔོན་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། མཇལ་ཁའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་རྒྱ་ནག་གཞུང་གི་བཙན་གནོན་འོག་ནས་རྒྱ་གར་དུ་བྲོས་བྱོལ་དུ་ཕེབས་རྗེས་རྒྱ་གར་དུ་བདེ་བླག་ངང་གནས་བཞུགས་མཛད་བཞིན་ཡོད་པ་བཀའ་སྩལ་འདུག། Although some Chinese, some changing, but I prefer remain India. It's our honor, sir. This is land of Buddha. Yes, absolutely. And I am follower of Nalanda tradition. So I prefer, I remain in India. Very good. And India, politically democratic country. And spiritually, all different religious traditions live together. True. Wonderful. སྤྱི་ཟླ་11་པའི་ཚེས་29་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་སྤྱི་མོས་ཐོག་ནས་ཆོག་མཆན་བཀའ་འཁྲོལ་གནང་ཡོད་པ་དང་། གཏམ་བཟང་གི་གནས་ཚུལ་དེར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་ཡོད་པ་རེད། All those in favor signify by saying aye. Aye. All those opposed signify by saying no. In the opinion of the chair, the ayes have it, and the motion is agreed to. ད་ལྟའི་ཆར་ཧྥ་རན་སིར་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལན་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཁྲིམས་འཆར་དེར་ཆོག་མཆན་བཀའ་འཁྲོལ་གནང་བ་དང་། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་སུ་ངོ་སྤྲོད་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་སོང་ལ། ཁྲིམས་འཆར་འདི་བཞིན་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཆེན་པོ་ཞིག་ཡིན་པ་གསུངས་ཀྱི་འདུག། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་ད་ཕྱི་ཟླ་2023་གྱི་ཕྱི་ཟླ་11་གི་ཚེས་29་ཉིན་མོ་དེ་ད་ལྟ་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་རྒྱུན་འཁྱོངས་བྱས་པའི་ཐོག་ནས་ཐབས་བྱུས་དེ་ལ་ཡང་ཕྲན་བུ་ཞིག་འགྱུར་བ་བཏང་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡང་ཨ་ནི་ངོས་འཛིན་ཡོང་ཐབས་ཀྱི་ད་འབད་བརྩོན་ཞིག་འདུག་སེ་བྱས་བསྡད་པ་རེད། བྱས་ཙང་ན་ནིང་ཕྱི་ཟླ་6་པའི་ནང་ལ་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འཚོགས་པའི་སྐབས་སུ་ཨ་ནི་ང་ཚོ་མཁས་པའི་ཁག་ཅིག་གིས་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ཨ་ནི་ཉན་ཞིབ་ཅིག་འདུག་སེ་གོ་སྒྲིག་ཞུ་ཐུབ་པ་བྱུང་བ་རེད། ཉན་ཞིབ་དེ་དང་བསྟུན་ནས་ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་གང་ལྟར་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ངོས་འཛིན་ཡོང་ཡ་དང་། ཨ་ནི་དེའི་བརྒྱུད་ནས་དབུ་མའི་ལམ་ལ་གདེང་འཇོག་ཡོང་ཐབས་ཀྱི་ཨ་ནི་འབད་བརྩོན་ད་ཨ་རི་དོན་གཅོད་ལས་ཁུངས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་རེད། ད་ནང་བཞིན་བྱས་རྗེས་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་ལགས་དང་བུ་ཆུང་ལགས། ཨ་ནི་ཧྥ་རན་སི་ཁོང་ཚོས་འགན་འཁྱེར། ཨ་ནི་དེ་ནས་ད་ལོ་ཕྱི་ཟླ་2་པའི་ནང་ལ་ཡང་ང་ཕ་གིར་ཕ་གིར་ཕྱིན་པའི་སྐབས་དེར་ཡང་ང་ཚོ་འབད་བརྩོན་ཞིག་ཞུས་པ་རེད། ཨ་ནི་དེ་ནང་བཞིན་བྱས་ནས་ཕྱི་ཟླ་10་པའི་ནང་ལ་ཡང་ཉི་མ་ལྔ་ཅིག་ཕ་གིར་འགྲོ་ཡ་གོ་སྐབས་བྱུང་བྱས། སྐབས་དེ་དུས་སླར་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་རི་ཅར་གྷེ་ལགས་ག་དུས་ཡིན་པ་ཡིན་ནའི་ང་ཚོ་བོད་པ་ལ་ཡ་དཔེ་མི་སྲིད་ཀྱི་ཞེན་ཁོག་ཆེན་པོ་དང་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་གནང་བྱས། ང་ཕ་གིར་བཅར་བའི་སྐབས་དེ་ག་དུས་ཡིན་ནའི་ཁོ་རང་རྦད་དེ་ང་ཚོ་ནུས་པ་མཉམ་སྤུངས་རང་བྱས་བྱས་འདུག་ཕྱིན་ཕེབས་བྱས། ང་ཚོ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡ་ད་ལྟའི་གི་ཁྲིམས་འཆར་འདི་ཨ་ནི་གང་མགྱོགས་མགྱོགས་ཅིག་གཏན་འབེབས་ཡོང་ཡ་ལ་འབད་བརྩོན་ཐབས་ཤེས་ད་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་དང་ཚང་མ་གཙོས་བྱས་འདུག་བྱས་ནས་ཨ་ནི་ཁ་སང་ཕྱི་ཟླ་11་ཚེས་29་ཉིན་མོ་དེ་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚང་མ་ལོག་གི་དེ་ནང་ནས་གཙོ་བོ་དེ་ད་ལྟ་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་དང་ཨ་ནི་གྲོས་ཚོགས་འོག་མའི་གི་བོད་དོན་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མེག་ཁོལ་མཆོག་རེད། ད་ནང་བཞིན་བྱས་ནས་ གྲོས་ཚོགས་འོག་མའི་ནང་ནས་ཡང་མང་གཙོ་ཚོགས་པའི་གི་ཨ་ནི་ཇིམ་མེག་གྷ་ཝན་ད་ལོ་མང་པོ་ནས་བྱས་ནས་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་བསྡད་མཁན་རེད། ཁོ་རང་གཉིས་ཀྱིས་ཨ་ནི་ཁྲིམས་འཆར་དེ་བཏོན་གནང་། དེའི་སྒང་ལ་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཞིག་བྱུང་ནས། ད་ལྟ་ཨ་རིའི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ད་ཁྲིམས་འཆར་ཨང་533་དེ་ཨ་ནི་གཏན་ལ་ཕབ་ཡག་གི་ཆེད་དུ་ཨ་ནི་གྲོས་མཐུན་བྱུང་རྗེས། ད་དེ་ནས་རིམ་པས་ཨ་ནི་གྲོས་ཚོགས་གོང་མ་འོག་མའི་ནང་ལོགས་ལ་ཡང་གཏན་འབེབས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཡོང་ཐུབ་ཡ་དང་། དེའི་རྗེས་སུ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་འགྲོ་དགོས་ཀྱི་ཡོད་རེད། གྲོས་ཚོགས་གོང་མའི་ནང་ལོགས་ལ་ཐོན་ཚར་བ་ཡིན་ན། ཨ་ནི་དེ་ནས་ཨ་ནི་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་པ་ཡིན་ན་དེ་ཁྲིམས་རང་གི་ངོ་བོ་ཐོག་ནས་འགྱུར་གྱི་ཡོད་རེད། དེའི་ནང་དོན་གཙོ་བོ་འདྲ་བོ་དེ་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་བྱས་བསྡད་པ་འདི་ལ་ཨ་ནི་ངོས་ལེན་མེད་པ་དང་། བོད་འདི་རྒྱ་ནག་གི་ངོས་ནས་བོད་འདི་ཨ་ནི་གནའ་རབས་ནས་བྱས་བྱས་ཨ་ནི་རྒྱ་ཁོངས་རེད་ཟེར་འདི་བདེན་པ་མ་ཡིན་པ་དང་། འདིའི་འཁྱོག་བཤད་བྱས་བསྡད་པ་འདི་ལ་ཡང་འཁྱོག་བཤད་དང་ལོག་འགྲེལ་བྱས་བསྡད་ཡ་དེ་ཚོ་ལ་ཡང་ཨ་ནི་གདོང་ལེན་བྱེད་ཡག་གི་ཁྲིམས་འཆར་འདུག་སེ་བཏོན་གནང་ཡོད་རེད། འདི་ང་ཚོ་ལོ་རྒྱུས་ཀྱི་གནས་སྟངས་ལ་ཐོག་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི། ད་ཨ་རི་ལྟ་བུ་གི་སྟོབས་ཆེན་རྒྱལ་ཁབ་ཅིག་ནང་གྲོས་ཚོགས་ནང་ལོགས་ལ་ཡང་དེ་འདྲ་ཅིག་གཏན་ཕབ་ཐུབ་ཡག་གི་ད་གོམ་པ་དང་པོ་བཟོ་འདྲ་བོ་དེ་ད་རིང་རྒྱབ་ཐུབ་པ་འདུག་སེ་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ད་ལྟ་བཀའ་ཤག་སྐབས་16་པའི་ངོས་ནས། ཕྱི་འབྲེལ་ལས་ཁུངས་ཀྱི་འགན་འཁྱེར་ཨ་རིའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚང་མ་ལ་མཉམ་རུབ་ཀྱི་ནུས་པ་སྤུངས་པའི་ཐོག་ནས་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡང་ད་དེ་གཏན་འབེབས་བྱེད་ཐུབ་ཡག་གི་རེ་བ་འདུག་ཞུ་ཐུབ་ཀྱི་ཡོད། དེ་ཡིན་དུས་ཙམ་པ་འདི་ལོ་རྒྱུས་ཀྱི་ང་ཚོ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞེས་དེ་ཅིག་སྙན་སེང་ཞུ་ཡ་འདོད་པ་བྱུང་སོང་། ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཆོག་མཆན་གནང་བའི་ཁྲིམས་འཆར་དེ་བཞིན་ཕྱི་ལོ་2022་ལོའི་ཟླ་བ་7་པའི་ནང་ལ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་མེག་ཀོལ་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཇེཕ་མར་ཁི་ལི་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཊོཌ་ཡོང་ལགས་བཅས་ཀྱིས་གྲོས་ཚོགས་སུ་བསྣམས་ཕེབས་ཏེ་ངོ་སྤྲོད་གནང་བའི་ཁྲིམས་འཆར་དེ་བསྐྱར་བཅོས་གནང་བ་ཞིག་ཡིན་པ་རེད། ཁྲིམས་འཆར་འདི་ཡིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ། ཨ་རིའི་གཞུང་འབྲེལ་སྲིད་བྱུས་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་དབུ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་ཡོང་ཐབས་ཐད་ལ་རྒྱབ་སྐྱོར་བསྐྱར་ནན་གནང་གི་ཡོད་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གནའ་དུས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་པ་དེ་ལོ་རྒྱུས་ཐོག་ནས་བདེན་པ་མིན་པའི་གསལ་སྟོན་བྱས་པ་དང་སྦྲགས། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་སྒྲིག་འཛུགས་ཀྱི་སྐོར་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་ནུས་པ་ཆེ་རུ་གཏོང་གི་ཡོད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ལོའི་སྤྱི་ཟླ་10་པའི་ནང་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་མདུན་སྐྱོད་ཡོང་ཐབས་སུ་ཆེད་ཕེབས་གནང་ཡོད་པ་མ་ཟད། ཁོང་གིས་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་སྐབས་118་ཐོག་ལ་གཏན་འབེབས་ཡོང་བའི་ཐུགས་རེ་ཆེན་པོ་ཡོད་སྐོར་གསུངས་ཡོད་པ་རེད། ཁྲིམས་འཆར་དེ་བཞིན་ཨ་རི་གཞུང་གིས་རྟག་ཏུ་བོད་དོན་ལ་རྒྱབ་སྐྱོར་གནང་བ་བཞིན་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་རྒྱབ་སྐྱོར་འོག་ནས་གྲུབ་པ་ཞིག་ཆགས་ཀྱི་འདུག། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡུ་རོབ་རྒྱལ་ཁབ་སི་པེན་གྱི་གྲོང་ཁྱེར་སྦར་སི་ལོ་ན་དང་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ནར་རང་རིགས་མང་ཚོགས་དང་ཐུག་འཕྲད་སོགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་27་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀ་ས་ཌེལ་ཊི་བེཊ་ཞེས་སྦར་སི་ལོ་ན་བོད་ཁང་དུ་ཁུལ་དེར་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་ཟླ་བ་འདིའི་ནང་ཁེ་ན་ཌར་གཞུང་འབྲེལ་གནད་ཡོད་མི་སྣ་མཇལ་འཕྲད་ཀྱིས། བོད་དོན་ཞུ་སྐུལ་དང་བོད་དོན་རྒྱབ་སྐྱོར་འཚོལ་ཐབས་གནང་བའི་སྐོར་དང་། སྤྱི་ཟླ་10་པའི་ནང་ལ་ལྷོ་ཨ་རིའི་ཁུལ་དུ་འཚམས་གཟིགས་དང་ནང་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་ཡོང་སླད་ཞུ་སྐུལ་གནང་བའི་སྐོར་འགྲེལ་བརྗོད་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རིང་མིན་ཨ་རིའི་གྲོས་ཚོགས་སུ་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་ཐུབ་པ་བྱུང་ན། དེ་ལུགས་ཀྱིས་ཡུ་རོབ་རྒྱལ་ཁབ་ཁག་ཏུ་གཏན་འབེབས་ཡོང་སླད་འབད་འབུངས་དང་ཞུ་སྐུལ་གནང་རྒྱུ་ཡིན་སྐོར་སོགས་གསུངས་འདུག། དེ་བཞིན་ཕྱི་ཚེས་29་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ནར་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཚོགས་ཡོད་པ་མ་ཟད། ས་གནས་ཀྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་གཞོན་སྐྱེས་ཚོགས་མི་རྣམ་པ་དང་ཟུར་དུ་མཇལ་འཕྲད་ཡང་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་དང་འབྲེལ་གཞོན་སྐྱེས་རྣམས་ནས་བོད་ཀྱི་ལོ་རྒྱུས་དང་བོད་དོན་སྐོར་ལ་ཤེས་རྟོགས་དགོས་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་སོགས་གསུངས་འདུག། ཁ་སང་ཕྱི་ཚེས་30་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཝི་ཡ་ན་ནས་ཧྥ་རན་སིའི་རྒྱལ་ས་པེ་རིས་དུ་ཕེབས་ཐོན་གྱིས་པེ་རིས་གནམ་ཐང་དུ་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་སྤྱི་ཟུར་ཆབ་བྲག་ལྷ་མོ་སྐྱབས་ལགས། སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། པེ་རིས་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ། ས་གནས་བོད་མི་མང་ཚོགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ India Foundation ཞེས་པའི་རྒྱ་གར་ཉམས་ཞིབ་ལྟེ་གནས་ཁང་ནས་གོ་སྒྲིག་ཞུས་པའི་བོད་དོན་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཙན་བྱོལ་བོད་མིའི་འོས་བསྡུ་གནང་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ནི་འཛམ་གླིང་གི་མཐོ་སྒང་དང་ཨེ་ཤི་ཡའི་ཆུ་བོའི་འབྱུང་ཁུངས། འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་ཀྱི་ཡོད་པའི་སྐོར་དང་། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པའི་ཁུངས་སྐྱེལ་དང་སྦྲགས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། ཕྱི་ལོ་1959སྔོན་ལ་བོད་དེ་ཨེ་ཤི་ཡའི་རྒྱལ་ཁབ་སྟོབས་ཆེན་གཉིས་བར་གྱི་བར་གནས་རྒྱལ་ཁབ་ཏུ་གནས་ཡོད་པ་སོགས། བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་ནག་དམར་གཞུང་གིས་བོད་ས་བཙན་བཟུང་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཁྲི་ཚོ་བརྒྱད་ཙམ་རྒྱ་གར་དུ་བཙན་བྱོལ་ལ་ཕེབས་བསྐྱོད་བྱུང་བའི་སྐོར་དང་། འཕགས་བོད་བར་ལོ་རྒྱུས་དང་ས་མཚམས། རིག་གཞུང་བཅས་ཀྱི་འབྲེལ་ལམ་སྐོར་གསུངས་ཤིང་། ད་བར་ལོ་ངོ་60ལྷག་གི་རིང་ལ་རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་བཞིན་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་དབུ་ཁྲིད་ལམ་སྟོན་འོག་ལ། བཙན་བྱོལ་བོད་མིའི་མང་གཙོའི་ལམ་བཟང་གི་འཕེལ་རིམ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་འོས་བསྡུ་གནང་ཕྱོགས། ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། ད་རིང་སྤྱི་ཟླ་12པའི་ཚེས་1ཉིན་མོ་ནི་འཛམ་གླིང་གཉན་ནད་རེག་དུག་ཉིན་མོ་ཡིན་པ་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་སྣེ་ཁྲིད་པའི་ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་ཁག་གིས་མང་ཚོགས་ཁྲོད་ལ་གཉན་ནད་རེག་དུག་གི་ནད་གཞི་དང་འབྲེལ་བའི་སྔོན་འགོག་དང་བཅོས་ཐབས། བརྟག་དཔྱད་ཀྱི་གལ་གནད་དང་ནང་བཞིན་ནད་གཞི་འདི་ལ་ལྟ་ཚུལ་ནོར་བ་ཡོད་པ་རྣམས་ལ་བཟང་ཕྱོགས་ཀྱི་འགྱུར་བ་ཡོང་ཐབས་ཐད་ལ་གོམ་བགྲོད་དང་བརྙན་ཐུང་། བགྲོ་གླེང་། ལྟེབ་ཤོག་བགོ་འགྲེམས་སོགས་ཀྱི་ལམ་ནས་གོ་རྟོགས་རྒྱ་ཆེ་སྤེལ་བཞིན་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་། ཀུན་ཕན་ནད་གསོ་ཁང་ཐུན་མོང་གི་གོ་སྒྲིག་འོག་ལ་བཞུགས་སྒར་རྡ་ས་མེག་གྷན་ཁྲོམ་གཞུང་དུ་ཉིན་མོ་སྲུང་བརྩི་དང་འབྲེལ་མང་ཚོགས་ལ་གོ་རྟོགས་སྤེལ་བའི་ལས་རིམ་ཞིག་སྤེལ་གནང་སོང་ལ། གཉན་ནད་རེག་དུག་གི་ནད་གཞི་ཡོད་མེད་རིན་མེད་ཐོག་ནས་བརྟག་དཔྱད་ཡང་གནང་སོང་། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བར་ལ་ད་གཞིས་ཆགས་ཡོད་རེད། སློབ་གྲྭ་ཚང་མ་ལ་ད་དེ་རིང་ཉིན་མོ་དེ་ལ་གཉན་ནད་རེག་དུག་གི་གོ་རྟོགས་སྤེལ་བསྡད་ཡོད་རེད། དེ་དང་མཉམ་དུ་ཨ་ནི་བརྟག་དཔྱད་རིན་མེད་ཐོག་ནས་ད་ལྟ་ལས་གཞི་ད་ལྟ་འདུག་བྱས་ནས་སྤེལ་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་རྡ་རམ་ས་ལ་ལ་ང་ཚོས་ཀྱི་དེ་རིང་གོམ་བགྲོད་ཀྱི་ལས་གཞི་ཞིག་སྤེལ་ཡོད། ང་ཚོ་དང་ཀུན་ཕན་གྱི་ཟུང་འབྲེལ་གྱི་ཐོག་ནས་དེ་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་གསུམ་འདྲ་ཞིག་ཡོད། དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གཉན་ནད་ནད་དུག་གི་རྐྱེན་པས་ནི་མི་མང་པོ་ཞིག་འདས་གྲོངས་སུ་འགྲོ་ཡོད་རེད། ཁོང་ཚོ་དང་ཁོང་ཚོའི་ནང་མི་གི་ཆེད་དུ་གདུང་སེམས་མཉམ་སྐྱེད་དེ་ཡིན། གཉིས་པ་དེ་ད་ལྟ་ང་ཚོའི་གི་རྡ་རམ་ས་ལ་གཡས་གཡོན་ལ་ཡང་གཞོན་སྐྱེས་ལོ་གསར་བ་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ང་ཚོའི་གི་གཉན་ནད་རེག་དུག་གི་གོ་རྟོགས་སྤེལ་དེ་བྱས། གསུམ་པ་དེ་ད་ལྟ་ཡང་ང་ཚོ་སྤྱི་ཚོགས་ནང་གཉན་ནད་ནད་པ་ཡིན་བཞིན་པ་ཅན་ཅིག་ཡོད་ར། ཁོང་ཚོ་ལ་ཡང་ང་ཚོའི་ངོས་ནས་རྒྱབ་སྐྱོར་མཚོན་ཆེད་དེ་ཡིན། གཙོ་བོ་འོ་དེ་འདྲ་ཞིག་དམིགས་ཡུལ་འདྲ་ཞིག་འོ་དེ་བྱས་ཙང་དེ་རིང་གོམ་བགྲོད་དེ་གི་ལས་གཞི་འདུག་ཟིན་སྤེལ་ཡོད། ཨ་ནི་ལོ་ལྟར་རིམ་བཞིན་ང་ཚོ་དེ་ལ་ཀུན་ཕན་དང་འཕྲོད་བསྟེན་ལས་ཁུངས་བདེ་ལེགས་སྨན་ཁང་མཉམ་རུབ་བྱས་ནས་ཨ་ནི་ཨེ་ཌི་སི་ཉིན་མོ་ཡིན་ནི་རེད། ན་ཚ་མང་པོ་གི་སྐོར་ལ་ང་ཚོ་ཨེ་འདྲས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཨེ་ཌི་སི་འདྲ་བོ་བྱས་ན་ང་ཚོ་སྐད་རྒྱག་ནས་ཁོ་རང་ཁྲོམ་ལ་འགྲོ་ནས་སྐད་རྒྱག་ནས་ཁོ་རང་མི་དེ་ཚོ་ལ་བརྟག་དཔྱད་བྱེད་རོགས་གྱིས་བྱས། ཨ་ནི་འགྱིག་ཤུབས་ད་ལྟ་ཀོན་ཌོམ་དེ་བེད་སྤྱོད་བྱེད་རོགས་གྱིས་བྱས་ཨེ་འདྲས་བྱས་ནས་ལོ་ལྟར་རིམ་བཞིན་ང་ཚོ་ཨེ་འདྲས་གོ་རྟོགས་སྤེལ་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་ག་ཅིག་ཆགས་ཀྱི་འདུག་ཟེར་ན། ད་ད་ལྟ་དུས་ཚོད་འདི་ལ་ཨེ་ཌི་སི་སྐོར་ལ་ཧ་མ་གོ་མཁན་མང་པོ་མེད་རེད་བ། ཨེ་འདྲས་ཁ་ཤས་ཀྱིས་ཨེ་འདྲས་ལབ་མཁན་ཡོད་འདུག་དེ་ཡིན་ནའི་ཧ་གོ་མཁན་ཡོད་ནའི་སོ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 ་ཕར་བརྟག་དཔྱད་བྱེད་ག་འགྲོ་ཡ་དང་ཨེ་འདྲས་ལ་ངོ་ཚ་ནས་བསྡད་མཁན་དང་འཚེར་སྣང་བྱེད་མཁན་མང་པོ་འདུག་ང་ཚོ་དེ་ལ་པབ་ལིག་ལི་ཕི་རི་ཊེ་སི་ཊི་བྱེད་དུས་སྐབས་སུ་མི་50་ཨེ་འདྲས་སླེབས་དུས་སྐབས་སུ་ཨ་ནི་ཁོང་ཚོ་གིས་མཉམ་དུ་ད་དེ་མཉམ་དུ་ཅེག་ཅིག་བྱེད་ཤག་གོ་ལབ་ནས་ཨེ་འདྲས་བྱས་ནས་ཅེག་ཊེ་སི་ཊི་བྱེད་ག་སླེབས་མཁན་མང་པོ་འདུག་ར། འདི་གའི་སྒྲ་སྙན་ཚན་པ་ནས་གཉན་ནད་རེག་དུག་སྐོར་ལ་གོ་རྟོགས་རྒྱ་ཆེ་བ་སྤེལ་ཐབས་སུ་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་དང་བདེ་ལེགས་སྨན་ཁང་གི་སྨན་པར་བཅར་འདྲི་ཡང་ཞུས་ཡོད། གཉན་ནད་རེག་དུག་དེ་བཞིན་འཛམ་གླིང་སྤྱི་ཡི་འཕྲོད་བསྟེན་ཐོག་ལ་དཀའ་ངལ་ཆེ་ཤོས་ཀྱི་ནད་གཞི་ཞིག་ཡིན་དུས། སོ་སོའི་འཕྲོད་བསྟེན་ལ་ཐུགས་སྣང་དང་དེའི་ཐད་དང་ཐོག་རང་ཉིད་ལ་ན་ཚ་ཡོད་མེད་བརྟག་དཔྱད་ངེས་པར་དུ་གནང་དགོས་པ་ཡིན། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ས་གནས་ཀྱི་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱ་གར་དང་བོད་པའི་ཚོགས་མི་གསར་བསྐོ་བྱུང་བ་ལྟར། ཁ་སང་རེས་གཟའ་ཕུར་བུའི་ཉིན་ཚོགས་མི་གསར་པ་ངོ་སྤྲོད་ཀྱི་མཛད་སྒོ་སྟབས་བདེ་ཞིག་གོ་སྒྲིག་ཞུས་འདུག། ཚོགས་མི་གསར་པ་ངོ་སྤྲོད་ཀྱི་མཛད་སྒོ་དེའི་ཐོག་ལ་མོན་གྷོ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥ་ཀི་ར་པ་ལགས་དང་། ཚོགས་གཞོན་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས། ཚོགས་དྲུང་སྐུ་ཞབས་མན་ཇུ་ནཱཐ་ལགས་བཅས་ནས་གསུང་བཤད་གནང་བ་དང་། ཚོགས་མི་རྣམས་ནས་མ་འོངས་ལས་དོན་གནང་ཕྱོགས་དང་ལས་འཆར་ཁག་གི་སྐོར་ལ་གོ་བསྡུར་སྦྱང་བཤད་གནང་འདུག། གཞི་རྩའི་མོན་གྷོ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པ་འདིའི་ནང་ལ་ད་ལྟའི་ཆར་རྒྱ་གར་དང་བོད་མི་ཁྱོན་ཚོགས་མི་20ཡོད་པ་རེད་འདུག། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།